ཀུན་མཁྱེན་ཞབས་པད་བློ་གྲོས་གདུགས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད། དམ་པའི་བོན་གྱི་ལྷ་མིར་གཟིགས་པའི་སྐུ། མཐོང་ཐོས་དྲན་པའི་དོན་དེ་ལ་བཞག་ཡིད་འོང་ཤེས་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ། དངོས་བཤམས་ཡིད་འཕྲོག་མཆོད་སྤྲིན་རྒྱ་མཚོ་འདིས། བསོད་ནམས་ཞིང་མཆོག་ཁྱེད་ལ་བྱིན་པ། གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་གསུམ་མི་དགེ་ཀུན་གྱི། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། ཉེས་གནས་འགྱོད་པ་དྲག་པོས་སོ་སོར། ཡིད་མི་བདེ་སྟེ་མ་འདོད་འགྲོ་ལ་བརྩེ། ཆོས་ཀྱི་སྤངས་པའི་སྟོབས་མཆོག་འདི་ཡིས། མགོ་བོ་སྤྲིན་གྱི་གླང་ཆེན་བརྩེགས་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་། ཞིང་མཛད་བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་ཀྱི་བཀའ་ལ་མཁྱེན་བརྩེ་ཆོས་མཛད། ཇི་ལྟར་བཟང་པོའི་གདུལ་བྱར་གཟིགས་པ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་འདུ། བདག་གིས་ཇི་སྙེད་བསགས་པའི་དགེ་བ་དེས། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་ལྷུན་གྲུབ་སངས་རྒྱས་ཤོག་བྱིན་གྱིས་རློབས། སེམས་ཅན་ཅན་ཀྱང་ཚུལ་ཁྲིམས་རྣམ་སྲུང་། སྒོམ་པ་མེད་ན་བྱང་ཆུབ་མི་ཐོབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། སློབ་པའི་ཡུལ་ལ་ཡང་བ་ཞེས་བྱ། ཡང་དག་བདེན་ལ་ཚུལ་བཞིན་སྤྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བས། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ། མཆོག་གྱུར་རྡོ་རྗེ་གདན་གྱི་སངས་རྒྱས་པའི་ཆོས་མངོན་དམ་པ། དེ་ལ་མངོན་དུ་ཕྱོགས་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམས་ཀྱིས་སྒྲུབ་པའི། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། སྤྱོད་པ་མེད་པའི་ངེས་པ་རྙེད་གྱུར། ཚུལ་དང་མཐུན་དུ་བསྲུང་བར་བྱིན་གྱིས་རློབས། འདི་ནི་རྒྱུད་ཀྱི་སྙིང་པོ་ལེགས་ཉེས། གནས་ན་ཇི་བཞིན་རྟོགས་ནས་བཟོད་པ་ཡིས། བརྟུལ་ཞུགས་རྣལ་འབྱོར་སྤྱོད་ལས་མི་གཡོ། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་བསྟན་པའི་བཤེས་གཉེན། ཚུལ་བཞིན་སྒྲུབ་པས་འགྲོ་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་དོན་དུ་ཨ་ལས་མི་བསྐྱོད་རྒྱལ་པོ་སོགས་ཀྱི་མདུན་དུ་ཨ་ལས་བྱུང་བའི་འདོད་པ་བསྐུལ། དེ་རྣམས་ཀྱི་ཞབས་ཏོག་སྒྲ་ལས་བྱུང་བའི་བ་ལང་གི་ཤ་གོས་ཟིན་པ་ལོ། ཨ་ལས་བྱུང་བའི་ཁྱི་ཤ་གོས་ཟིན་པ་ནུ་ལོ། ཛ་ལས་བྱུང་བའི་གླང་པོ་ཆེའི་ཤ་གོས་ཟིན་པ་ཞ་དོ། ཀ་ལས་བྱུང་བའི་རྟ་ཡི་ཤ་གོས་ཟིན་པ་དབུས་སུ་ཧོ་ལས་བྱུང་བའི་མིའི་ཤ་གོས་ཟིན་པ། ཤ་ལོ་ལ་ལས་བྱུང་བའི་འབྲི་ཤ་གོས་ཟིན་པ་ལྷོ་ནུབ་ཏུ་བ་ལས་བྱུང་བའི་ར་དྭ་གོས་ཟིན་པ་ནུབ་བྱང་དུ་བ་ལས་བྱུང་བའི་བྱང་སེམས་དཀར་པོ་ཞེས། བླ་མ་རྣམས་དེ་རིང་འདིར་གྱི་ནམ་མཁའ་ཆེ་མ་རིག་མུན་པ་སེལ་བྱེད་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་དང་ག་ར་ཡིན་པ་བཀའ་སྡོད་དང་བཅས། རྒྱལ་སྲས་རྣམས་དེ་རིང་འདིར་གྱི་ནམ་མཁའ་ཆེ་རྣམ་པར་སྣང་། ནམ་མཁའ་ཆེ་ས་ཡི་ལྷ་མོ་ལ་སོགས་པའི་ས་དང་ཡུལ་ལྷ་ཐམས་ཅད་དེ་རིང་འདིར་གྱི་ནམ་མཁའ་ཆེ་ཡུལ་དེ་ནས་དང་གཞི་བདག་རྣམས་དེ། སྐྱེ་མཆེད་ཅན་ཆེན་པོའི་དྲིན། ལྷ་སོགས་དང་རྣལ་འབྱོར་གྱི་རྒྱལ། ལྷ་སོགས་དང་སྤྱོད་པའི་རྒྱལ། ལྷ་སོགས་དང་བྱ་བའི་རྒྱལ། ལྷ་སོགས་དང་སྒྱུ་རྩལ་ཀུན་ཀུན་སྐུ་ཆས་བཟང་སྐུ་ངལ་ཕྱག་རྒྱ། སྐུ་ཆས་བཟང་ཕྱག་རྒྱའི་ཀུན་ཀུན། ལྷ་སོགས་དང་རྒྱ་ཆེན་སྣང་སྲིད། སྐུ་ཆས་བཟང་ཆོས་རྒྱལ་ཡབ་ཡུམ། སྐུ་ཆས་བཟང་ལྷ་སོགས་རྒྱལ་མོ། སྐུ་ཆས་བཟང་རང་བྱུང་རྒྱལ་མོ། སྐུ་ཆས་ནམ་མཁའི་དཔལ་ཆེན། སྐུ་ཆས་བཟང་ཤེས་བྱ་ཡབ་ཡུམ། སྐུ་ཆས་བཟང་གཏུམ་པོ་དཔལ་གྱི། ལྷ་སོགས་བཟང་དུས་ཀྱི་བདག་པོ། སྐུ་ཆས་བཟང་བེ་ཅོན་ཕྱག་མཛད། སྐུ་ཆས་བཟང་བྱེད་པ་ལ། སྐུ་ཆས་བཟང་ཨ་ཙི་ཁྱེད་ཀྱི། སྐུ་ཆས་ཚེ་རིང་ཅན་མ། སྐུ་ཆས་བཟང་འཛམ་གླིང་བསྟན་པ། 12་བཟང་རྡོ་རྗེ་ཡུལ་ཅན། སྐུ་ཆས་བཟང་རྡོ་རྗེ་བྲག་གི། སྐུ་ཆས་བཟང་སྤྲུལ་པའི་ཆོས་སྐྱོང་། སྐུ་ཆས་བཟང་དམ་ཅན་རྡོ་རྗེ། སྐུ་ཆས་བཟང་ལྷ་སྲིན་སྡེ་བརྒྱད་ཐམས་ཅད། ཕ་རྒྱལ་མོ་ཡིན་གྱི། ཐོ་ར་བཟང་ཇོ་བོ་ཇོ་ཆེ། ཐོ་ར་བཟང་ལྷ་ཆེན་ལོ་ཡིན་གྱི། མགོན་རྒྱལ་ཡན་ལག་ཤམ་བུ། ལྷ་སོགས་པའི་སེམས་དཔའ་ཤམ་བུ། ཨ་ཁུ་བཟང་ཞེ་ཡི་སྐུ་ལ། 13་བཟང་ཁྱད་པར་ཉེ་ཞིང་ཐ་ལ། བསྙེན་བཀུར་གསུམ་པོ་ཀྱང་། འགྲོ་ཞོར་སང་ན་ཞོར་བུ་ལོ་ཀྱེ། གྲགས་པའི་འཁོར་གྱིས་བསྐོར་བའི་རྩེ་མོ་ནས། ལྷ་གི་སྐུ་མདོག་ནག་པོ་ཤིན་ཏུ། སྐུ་མདོག་རྒྱལ་མཚན་མ་ལ་ཕྱག་འཚལ་ལོ། བདག་གིས་ནན་ཏན་དྲན་པའི་སྒྲ་ཐོས་སུ། ཇོ་བོ་ཁྱོད་ཀྱི་རང་བཞིན་ཅི་ཡང་མ་གྲུབ་ཀྱང་། འདི་ལྟར་སེམས་ཉིད་ཅི་ཡང་སྣང་བ། ཅི་ལས་སྣང་ཞིང་འགྲོ་དོན་མཛད་པ་ལ། བདག་གིས་དྲིན་དྲན་རབ་ཏུ་བསྟོད་ཅིང་། རང་ཡང་རིན་ཆེན་རང་བཞིན་ལྷུན་གྲུབ་སྟེ། འདི་དག་བྲལ་བའི་དོན་ལ་མ་ལ་འགྲོ།